ཨ་མི་རི་ཀ་དང་ཉི་ཧོང་གི་འབྲེལ་ཡོད་མཐོ་རིམ་དམག་དཔོན་ཅིག་གིས་བརྗོད་དོན་བྱས་ན། རྒྱ་ནག་ལ་ཁ་གཏད་གཅོག་རྒྱུ་དང་ཨ་མི་རི་ཀ་དང་ཉི་ཧོང་བར་གྱི་བདེ་འཇགས་ཁུལ་གྱི་འབྲེལ་ལམ་ཇེ་དམ་བཏང་ཆེད། ཨ་མི་རི་ཀས་ཉི་ཧོང་གི་རྒྱལ་ས་ཐོ་ཁྱོ་ནང་དུ་དམག་དོན་བཀོད་འདོམས་ཁང་གསར་འཛུགས་བྱ་རྒྱུ་ཕྱིར་བསྒྲགས་བྱས་འདུག་དེ་ནི་རྒྱལ་ཁབ་གཉིས་པོ་ཡིས་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་དུ་དམག་དོན་ཁུལ་གྱི་འཐབ་ཇུས་ལ་ཤུགས་སྣོན་རྒྱག་པའི་བྱེད་ཐབས་གསལ་ཤོས་ཤིག་ཆགས་ཡོད་པ་མ་ཟད། ཉི་ཧོང་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་དམག་ལ་བཀོད་འདོམས་ཀྱི་དབང་ཚད་རྒྱ་ཆེ་རུ་བཏང་བ་ཞིག་ཀྱང་ཆགས་ཡོད་པ་སོགས། རྒྱལ་སྤྱིའི་གསར་ལམ་ཁག་ནང་ཐོན་པའི་འབྲེལ་ཡོད་གནས་ཚུལ་ཞིབ་ཕྲ་ཁག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་ཚེ་བརྟན་ལགས་སུ་ཞིབ་ཕྲ་ངོ་སྤྲོད་གནང་རོགས་ཞུ་གི་ཡིན། རྡོ་རྗེ་ཚེ་བརྟན་ལགས། ད་ལྟ་ཨ་མི་རི་ཀ་དང་ཉི་ཧོང་གི་ད་དམག་དོན་གྱི་འབྲེལ་ལམ་དེ་ལ་ཤུགས་སྣོན་རྒྱག་ཆེད་ད་ཐུན་མོང་གི་བཀོད་འདོམས་ཁང་ཞིག་གསར་འཛུགས་བྱེད་ཀྱི་དེ་འདྲ་ཕྱིར་བསྒྲགས་བྱས་འདུག་ཐག་གཅོད་དེ་གི་ཅིག་གནད་འགག་དང་དགོས་པ་དེ་ཚོ་ཅིག་ག་འདྲ་ཡིན་ན། རེད། ད་ཅིག་ཨ་རི་དང་ཉི་ཧོང་གི་ཐུན་མོང་བཀོད་འདོམས་ཁང་ཅིག་བཙུགས་པ་འདི་ད་འདས་པའི་ལོ་70་ལྷག་གི་ནང་བྱུང་མྱོང་མེད་པ་ཅིག་རེད་ཟེར། ད་Wall Street Journal, New York Times, ད་Reuters ད་གསར་འགྱུར་མང་པོ་ནང་དེ་འདྲ་ཐོན་ཡོང་གི་འདུག་ཡིན་ན་ད་ང་ཚོ་འདི་ལྟ་དགོས་ཡ་དེ་ག་རེ་ཟེར་ན། དེ་ཐུན་མོང་གི་བཀོད་འདོམས་ཁང་ཅིག་བཙུགས་པ་ཡིན་ན་ལས་དོན་སྒྲུབ་ཕྱོགས་འགྱུར་བ་ག་རེ་འགྲོ་གི་རེད། དེ་ནི་དགོས་པ་དེ་ག་རེ་རེད་ཟེར། དེ་དོན་དག་དེ་གཉིས་ཅིག་ལྟ་དགོས་རེད་བསམ་གི་འདུག་དང་པོ་དེ་ལ་དེ་ལས་དོན་སྒྲུབ་ཕྱོགས་དེ་ག་རེ་འགྲོ་གི་རེད་ཟེར་ན། ད་ལྟའི་བར་དུ་ལོ་70་ལྷག་ཉི་ཧོང་གི་ས་ཐོག་ན་ཨ་རི་གི་དམག་མི་ཁྲི་ལྔ་དང་སྟོང་ཕྲག་བཞི་ཡོད་པ་དེ་ཚོ་ཨ་རི་གི་དམག་དཔོན་གྱིས་བཀོད་འདོམས་བྱས། ཉི་ཧོང་བ་ད་རྒྱལ་སྲུང་དམག་ཟེར་ཡོད་མ་རེད་དེ། རང་སྲུང་དམག་དེ་ཉི་ཧོང་གིས་བཀོད་འདོམས་བྱས། ཐུན་མོང་གི་བཀོད་འདོམས་ཁང་ཅིག་ཡོད་མ་རེད། ད་ཉི་ཧོང་གི་བདེ་འཇགས་སྲུང་སྐྱོབ་འདི་ཉེན་ཁ་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས། ཨ་ནི་ཉི་ཧོང་གི་ས་ཐོག་ཐུན་མོང་གི་བཀོད་འདོམས་ཁང་ཅིག་བཙུགས། ཨ་ནི་ས་གནས་རང་གི་ལས་དོན་ཐག་གཅོད་བྱེད་ཡག་དབང་ཚད་དེ་ཆེ་རུ་གཏང་དགོས་ཀྱི་རེད་ཟེར་དེ་འདྲ་ཐོན་ཡོང་གི་འདུག་གསར་འགྱུར་ནང་། ད་འདི་ད་སྔ་ཕན་ཆད་ལ་ཅིག་ཉི་ཧོང་གི་ས་ཐོག་ན་ཡོད་པའི་ཨ་རིའི་བཀོད་འདོམས་པ་འདི་ཧ་ཝ་ཡི་མངའ་སྡེ་ཡོད་པའི་ཨིན་རྡུ་ཞི་བདེ་རྒྱ་མཚོའི་ནི་བཀོད་འདོམས་ཁང་གི་ཁྱབ་ཁོངས་འགྲོ་དགོས། ད་ལྟ་ཡིན་ན་དེའི་ཁྱབ་ཁོངས་རེད། ད་ས་གནས་ཀྱི་ཐག་གཅོད་ཀྱི་དབང་ཆ་དེ་ཆེ་རུ་ཕྱིན་པ་རེད། ད་ལྟ་ཅིག་ཧ་ཝ་ཡི་གི་ཨིན་རྡུ་ཞི་བདེ་རྒྱ་མཚོའི་ཁྱབ་ཁོངས་ཕྱིན་པ་ཡིན་ན། དུས་ཚོད་ཀྱི་ཆ་ནས་དུས་ཚོད་19་གི་ཁྱད་པར་ཡོད་རེད། རྒྱང་ཁྱད་ཀྱི་ཆ་ནས་སྤྱི་ལེ་6500་གི་དེ་འདྲ་ཡོད་རེད། དེ་འདྲ་བྱས་ནས་ཨ་ནི་ད་ནས་ཕྱིན་ཆད་ད་དབང་ཚད་ཆེ་རུ་བཏང་དེ་འདྲ་གི་ཅིག་དགེ་ཕན་འདུག་ཟེར་དེ་འདྲ་ཟེར་གི་འདུག་དེ་འདྲ་ད་དགོས་པ་དེ་ག་རེ་རེད་ཟེར་གི་འདུག་ན། ཐུན་མོང་གི་གསལ་བསྒྲགས་དེ་ནང་ག་རེ་དོན་དག་གསུམ་གོ་གི་འདུག་དང་པོ་དེ་རྒྱ་ནག་གི་དཔལ་འབྱོར་དམག་དོན། དེ་ནས་ཆབ་སྲིད་ཀྱི་སྟོབས་ཤུགས་དེ་ཆེ་རུ་ཕྱིན་ཆད་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ། འཛམ་གླིང་ཡོངས་ཀྱི་ཞི་བདེ་བརྟན་ལྷིང་ཨ་ནི་གཏོར་བཤིག་འགྲོ་གི་འདི་ལ་གདོང་ལེན་བྱེད་ཀྱི་ཡིན། གཉིས་པ་དེ་ཨ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དེ་འཕུར་མདེལ་འཕངས་ནས་ཉི་ཧོང་གི་བདེ་འཇགས་ཨ་ནི་ཉེན་ཁ་ཡོང་གི་འདུག་གསུམ་པ་དེ་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས། རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཨུ་རུ་སུ་རྒྱབ་སྐྱོར་བྱས་ནས་ཡུ་ཁུ་རེན་གྱི་དམག་དོན་དེ་ཨ་ནི་འཁྲུག་རྩོད་དེ་ཆེ་རུ་བཏང་གི་འདུག་གལ་སྲིད་དགོས་མཁོ་བྱུང་བ་ཡིན་ན་ཉི་ཧོང་གི་ས་ཐོག་རྡུལ་ཕྲན་མཚོན་ཆ་བཙུགས་བྱས་ནས་ད་དེ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར། ད་ཁོང་ཚོ་དགོས་འདུན་འདྲ་ཨ་ནི་ལས་དོན་འགྱུར་བ་འགྲོ་སྲིད་དེ་འདི་འདྲ་འདྲ་ཅིག་རེད། ལགས་སེ། ད་ཤར་རྒྱ་ནག་རྒྱ་མཚོ་དང་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ད་ཉི་ཧོང་དང་རྒྱ་ནག་གཉིས་ཀྱི་བར་ལ་རྩོད་གཞི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད། ཨ་ནི་ད་ལན་ད་ཨ་རི་དང་ཉི་ཧོང་གི་དམག་དོན་གྱི་འབྲེལ་ལམ་དེ་ཡར་རྒྱས་བཏང་བ་དེ་ལ་རྒྱ་ནག་ཕྱོགས་ནས་ཅིག་བརྡ་ལན་ག་འདྲ་ག་འདྲ་སློག་རེད། ད་ཉི་ཧོང་དང་རྒྱ་ནག་གཉིས་ཀ་རྩོད་གཞི་དེ་ཤར་རྒྱ་ནག་རྒྱ་མཚོ་གཅིག་པོ་མ་རེད། ལྷོ་རྒྱ་ནག་རྒྱ་མཚོ་ནང་ཡོད་རེད། ད་ཡིན་ན་དང་པོ་དེ་ང་ཚོ་ཤར་རྒྱ་ནག་རྒྱ་མཚོ་ནང་ཟེར་བས་ན། ཡང་ཉེ་ཆར་ཕྱི་ཟླ་5་པའི་ཚེས་27་གྱི་ཉིན་མོ་དེ་ཁེ་དོ་གསར་འགྱུར་ཁང་གིས་ཨ་ནི་ག་རེ་ཟེར་གྱི་འདུག་ཟེར་ན། རྒྱ་ནག་གིས་བསྟུད་མར་བྱས་ནས་ཉི་མ་158་ལ་ཨ་ནི་གྲུ་གཟིངས་བཏང་ཡོང་བྱས་ཉི་ཧོང་གི་ད་རྩོད་གཞི་ཅན་གྱི་མཚོ་ཁོངས་ཡོང་བྱས་ཨ་ནི་འཁྲུག་རྩོད་ལངས་ཀྱི་འདུག་ད་དེ་རྒྱ་སྐད་ཀྱིས་ཟེར་བ་ཡིན་ན་ཏའོ་ཡུས་ཐའེ་ཟེར་ཡ་ས་ཆ་དེ་རེད། ཉི་ཧོང་གི་སན་ཁ་ཀུ་ཟེར་ཡ་ས་ཆ་དེ་རེད། ས་ཆ་དེ་རྒྱ་ནག་གིས་ཟེར་ན་དུས་རབས་14་པ་ནས་རྒྱ་ནག་གི་ཉ་པ་ཚོ་བསྡད་སོང་བ་དེ་རྒྱ་ནག་གི་ས་ཆ་ཡིན་ཟེར་གྱི་འདུག་ཉི་ཧོང་གིས་ཟེར་ན་1895་བར་དུ་དེ་ས་སྟོང་རེད། མི་སུ་གང་ཡོད་མ་རེད། 1895་ནས་ཉི་ཧོང་འཛམ་གླིང་དམག་ཆེན་གཉིས་པའི་མཇུག་བར་དུ་ཉི་ཧོང་གིས་དབང་སྒྱུར་བྱས་རེད། འཛམ་གླིང་དམག་ཆེན་གཉིས་པའི་གཞུག་ནས་72་བར་དུ་ཨ་མེ་རི་ཀས་འཛིན་སྐྱོང་བྱས་ཡ་རེད། 72་ལ་ཉི་ཧོང་ལ་རྩིས་སྤྲོད་བྱས་པ་རེད། དེ་ཉི་ཧོང་གི་ས་ཆ་ཡིན། དེ་ནས་ད་1968་ལོ་དེ་ནས་ས་ཆ་དེ་གི་ད་རྡོ་སྣུམ་ཐོན། དེ་ནས་ད་རྩོད་གཞི་ཆེ་རུ་ཕྱིན་པ་རེད། ད་དེ་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་དེ་ཉི་ཧོང་དང་རྒྱ་ནག་གི་དེ་ད་དེ་རྩོད་གཞི་དེ་ག་རེ་འཇིག་དགོས། ཡོ་ན་གུ་ནི་ཟེར་ཡ་འདི་ད་ཉི་ཧོང་གི་རྦད་དེ་ནུབ་མཐའ་ན་ཐའེ་ཝན་དང་ཐག་ཉེ་ས་གི་མཚོ་གླིང་ཅིག་ཡོད་རེད། གལ་སྲིད་ཨ་ནི་ཐའེ་ཝན་ན་རྒྱ་ནག་གིས་བཙན་འཛུལ་སོ་ར་ཅིག་བྱས་འདི་འདྲ་བྱས་པ་ཡིན་ན། ཨ་ནི་འདི་ད་ཉི་ཧོང་གི་ས་ཐོག་རྦད་དེ་ཡོང་གི་རེད། ཉེན་ཁ་དེ་ཡོང་གི་རེད། ཉི་ཧོང་གི་སྲིད་བློན་རིམ་པས་ཨ་ནི་ཐའེ་ཝན་ན་ཛ་དྲག་བྱུང་བ་ཡིན་ན་ཉི་ཧོང་ལ་བྱུང་བ་དང་ཁྱད་པར་མེད་ཟེར། ད་དེ་ཡོངས་གྲགས་ཀྱི་དེ་འདྲ་ཁྱབ་བསྒྲགས་བྱེད་དགོས་པ་དེ་འདྲ་བྱས། འདི་རྦད་དེ་ཉི་ཧོང་གི་བདེ་འཇགས་སྲུང་སྐྱོབ་པ་དེ་ད་དེ་འདྲ་ར་བྱས། ད་ཤར་རྒྱ་ནག་རྒྱ་མཚོའི་ནང་ན་མཚོ་གླིང་ལྔ་ཡོད་པ་རེད། དེ་གི་བཞི་དེ་2012་བར་དུ་ཉི་ཧོང་གི་སྒེར་པ་ཚོ་གི་རེད། 2012་ནས་ད་མཚོ་གླིང་ལྔ་ཆ་ཉི་ཧོང་གཞུང་གིས་ཉོས་ནས་ནི་ད་ལྟ་མཚོ་གླིང་དེ་ཚང་མ་ཉི་ཧོང་གི་ས་ཆ་དེ་འདྲ་རེད། ད་དེ་ནས་རྒྱ་ནག་གིས་ནི་ད་ཅིག་ ཨ་རི་དང་ཉི་ཧོང་གི་དམག་དོན་འབྲེལ་བ་ཡར་རྒྱས་གཏོང་བ་འདི་ཉིད་རྒྱ་ནག་གི་ཅིག་བརྡ་ལན་འདྲ་མ་སོང་ན་ག་རེ་ཟིག་འདུག་ན། གཞུང་གི་གསལ་བསྒྲགས་ད་གས་མི་འདུག་དེ་ད་རྒྱ་ནག་གི་གོ་ལའི་དུས་བབ་ཚགས་པར་ནང་ནས་དཔྱད་ཞིབ་པ་ཝེ་ཏུང་ཤུས་ཟེར་བ་ཅིག་གིས་ནི་ཉི་ཧོང་གི་ས་ཐོག་རྡུལ་ཕྲན་མཚོན་ཆ་བཙུགས་ནས་ནི་རྒྱལ་ཁབ་གཞན་གཏོར་རྒོལ་བྱས་ན་རྒོལ་ལན་སློག་གི་རེད་ཟེར་ཡ་གཅིག་དང་། དེ་ནས་ཧྲང་ཧའེ་གི་ཧྥུ་ཏན་སློབ་གྲྭ་ཆེན་མོའི་ཉམས་ཞིབ་པ་ཅིག་གིས་ནི་ཨ་རི་གིས་རྒྱ་ནག་བཀག་སྐྱིལ་བྱེད་ཡ་ཆེད་དུ་ནི་འདི་ཚོ་ད་འདི་ཨེ་ཤི་ཡའི་ནུབ་ཆིངས་ལྟ་བུ་ཅིག་འཛུགས་ཀྱི་ཡོད་རེད། འདི་ཚང་མ་ནི་ད་རྒྱ་ནག་བཀག་སྐྱིལ་ཆེད་དུ་རེད་ཟེར། ད་དེ་འདྲ་གི་གཞུང་གི་སྐད་ཆ་མ་རེད། ད་དེ་འདྲ་ད་སྒེར་གྱི་དེ་རྣམ་པའི་བརྒྱུད་ནས་ཐོན་ཡོང་གི་འདུག་ལགས་སེ། རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་གནང་། མཚམས་འདི་ནས་ཡིད་སྐྱོ་བའི་གནས་ཚུལ་ཞུ་རྒྱུ་ཞིག་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བཅས་གཞུང་བློ་བཟང་ཚུལ་ཁྲིམས་ལགས་རྒྱུན་རིང་གཟུགས་ཁམས་མི་བདེ་བ་བྱུང་རྗེས་རེས་གཟའ་ཉི་མའི་ཉིན་གྱི་དགོང་དྲོ་ཙམ་ལ་རང་བྱུང་དུ་འདས་གྲོངས་སུ་སོང་བའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག་བཅས་གཞུང་བློ་བཟང་ཚུལ་ཁྲིམས་ལགས་དམ་པ་དེ་2009ལོར་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པར་ཞུགས་ཤིང་། དེའི་སྔོན་ལ་ལོ་ངོ་30ཉེ་བར་བཙན་བྱོལ་གཞུང་གི་གཞུང་ཞབས་ཁོངས་སུ་སྒེར་དྲུང་ནས་དྲུང་ཡིག་ཆེན་མོ་བར་ཐེམ་པ་རིམ་འཛེགས་ཀྱིས་བོད་གཞུང་དྲིལ་བསྒྲགས་ལས་ཁུངས་དང་སྤྱི་ཁྱབ་འོས་བསྡུ་ཁང་། ཆོས་རིག་ལས་ཁུངས་སུ་སྲི་ཞུ་བསྒྲུབས་མྱོང་ཡོད་པ་མ་ཟད། དམ་པ་ཁོང་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་དུས་དེབ་ཀྱི་བོད་ཡིག་གི་རྩོམ་སྒྲིག་གནང་མྱོང་ཡོད་པ་དང་། དེ་བཞིན་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་ཀྱང་གནང་མྱོང་ཡོད་པ་རེད། བཅས་གཞུང་བློ་བཟང་ཚུལ་ཁྲིམས་ལགས་དམ་པ་ཁོང་སྤྱི་ལོ་1956ལོ་ཡི་སྤྱི་ཟླ་7པའི་ཚེས་1ཉིན་ལ་བོད་ཀྱི་ས་ཁུལ་རྩེ་གདོང་དུ་འཁྲུངས་ཤིང་། རྒྱ་གར་དུ་མཐོ་རིམ་སློབ་གྲྭ་ཁག་ཐོན་མ་ཐག་བཙན་བྱོལ་བོད་གཞུང་གི་གཞུང་ཞབས་ཁོངས་སུ་ཡིག་རྒྱུགས་བཏང་ནས་ཚུད་ཡོད་པ་དང་། ཁོང་ལ་ད་ལྟ་ཤུལ་ལུས་སྐུ་ཟླ་དབྱངས་ཅན་སྒྲོལ་དཀར་ལགས་དང་བུ་བཞི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ལས་རོགས་ཚང་མ་ཚབ་ཞུས་ཏེ་དམ་པ་ཁོང་གི་ཤུལ་ལུས་ནང་མི་ཚང་མ་ལ་སེམས་གསོ་ཞུ་གི་ཡོད། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་དེ་དྲ་རྒྱའི་ཁ་བྱང་voatibetan.com དང་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་སྟེང་དུ་ཐད་གཏོང་བྱེད་ཀྱི་ཡོད་པས། ལྷན་རྒྱས་ནས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་།